ཆུང་བྱིས་པའི་དུས་ནས་བུ་ང་ཁྱེད་ཀྱི་ན་སྒྲོམ་གྱི་ནས་འཚར་ལོངས་བྱུང་། སྤྱང་གྲུང་འཛོམས་པའི་ཨ་ཁུ་སྡོམ་པའི་མི་ཚེ་གི་དོན་དུ། ལྷན་རྒྱས་ཁམས་བཟང་། ངའི་མིང་ལ་ཡ་ཐུབ་བསྟན་བཀྲ་ཤིས་ཟེར་གྱི་ཡོད། དེ་རིང་ངས་ཁྱེད་རང་ཚོ་ལ་ཡ་ཨ་ཁུ་སྟོན་པའི་སྒྲུང་ཐུང་ཐུང་ཞིག་ཕུལ་ཡ་ཡིན། ཚང་མས་མཁྱེན་གསལ་ལྟར། ཨ་ཁུ་སྟོན་པ་ནི་བོད་ཀྱི་དམངས་ཁྲོད་ཀྱི་གཏམ་དཔེ་མང་པོ་ཅིག་ནང་གི་མི་སྣ་གཙོ་བོ་ཅིག་ཆགས་བསྡད་ཡོད་རེད། མི་སྣ་འདིའི་ཁྱད་ཆོས་གཙོ་བོ་ག་རེ་རེད་ཟེར་ན། བློ་རིག་བཀྲ་བ། བྱམས་དང་སྙིང་རྗེ་ལྡན་པ། ཀླད་པ་བྱང་པོ་ཡོད་པས་མ་ཚད་སེམས་བཟང་པོ་ཡོད་རེད། གཏམ་དཔེ་མང་པོ་ཅིག་ནང་ཨ་ཁུས་མི་ཧམ་སེམས་ཅན། རྒྱལ་པོ་མ་རབས་ཅན། དེའི་གྲས་ལ་ཡ་མགོ་སྐོར་བསླུ་བྲིད་བྱས་ནས་འབངས་མི་སེར་ལ་ཡ་རང་ཉིད་སོ་སོའི་གང་ནུས་ཀྱིས་རོགས་རམ་བྱེད་ཀྱི་ཡོད་རེད། འོ་དེའི་གྲས་མང་པོ་ཅིག་བཀོད་ཡོད་རེད། དུས་རྒྱུན་ཡིན་ན་ཨ་ཁུ་མི་གཞན་དང་འོ་བློ་གྲོས་ཀྱི་འཐབ་རྩོད་བྱེད་དུས་ག་དུས་ཡིན་ནའི་ཐོབ་བསྡད་ཀྱི་ཡོད་རེད། ཡིན་ནའི་དེ་རིང་ཨ་ཁུ་ཕམ་བསྡད་ཤག་ད་ང་ཚོས་ག་འདྲས་ཟེར་མིན་ཅིག་གཟིགས་ག་ཐད་དོ། གཤམ་ལ་གཏམ་དཔེ་འགོ་འཛུགས་རྒྱུ་ཡིན། ཉིན་ཞིག་ཨ་ཁུ་སྟོན་པ་འཕན་ཡུལ་དུ་སླེབས་པ་དང་། ཕྱུགས་རྫི་བྱིས་པ་འགའ་དང་ཐུག་འོ་ཉིན་མོ་གཅིག་ཨ་ཁུ་སྟོན་པ་འཕན་ཡུལ་དུ་སླེབས་པ་རེད་ཟེར། འཕན་ཡུལ་ཟེར་ན་ཕལ་ཆེར་ལྷ་སའི་ཁོངས་གཏོགས་ཀྱི་ས་ཆ་འཕན་པོ་ཟེར་ཡ་དེ་མིན་འགྲོ་བསམ་གི། དེ་ནས་གཤམ་ལ་ཕྱུགས་རྫི་ཟེར་ན་རི་སྒང་དང་། འོ་རྩྭ་ཐང་སྒང་ལ་ཡ་བ་ཕྱུགས་འཚོ་མཁན་གྱི་མི་ལ་ཡ་ཕྱུགས་རྫི་བྱས། དེ་ནས་བྱིས་པ་ཟེར་དུས་འོ་ལོ་6་ནས་12་13་བར་གྱི་སྤུ་གུ་ཆུང་ཆུང་ལ་ཡ་བྱིས་པ་ཟེར་གྱི་ཡོད་རེད། ཨ་ཁུ་ཁོང་འཕན་ཡུལ་དུ་སླེབས་རྗེས་འོ་བ་ཕྱུགས་འཚོ་མཁན་གྱི་སྤུ་གུ་ཆུང་ཆུང་ཁ་ཤས་དང་ཐུག་པ་རེད་ཟེར། ཨ་ཁུ་ཁ་སྐོམ་པ་དང་གྲོད་པ་ལྟོགས་པས་བྱིས་པ་དེ་དག་དང་མཉམ་དུ་ཉ་བཟུང་སྟེ་ཉ་ཤ་བཙོས་ནས་བསྡད་དུས། ད་ཨ་ཁུ་འཕན་ཡུལ་དུ་སླེབས་རྗེས་ཁ་སྐོམ་གྲོད་པ་ལྟོགས་པ་སླེབས་ཡོད་རེད། བྱས་ཙང་ཨ་ཁུ་འོ་བ་ཕྱུགས་འཚོ་མཁན་གྱི་སྤུ་གུ་ཆུང་ཆུང་དེ་གས་དང་མཉམ་དུ་ཉ་བཟུང་། ཉ་བཟུང་རྗེས་འོ་ཉ་ཤ་བཙོས་པ་རེད། འོ་ད་ངས་འཕན་ཡུལ་ལ་ཡ་ཉ་ཤ་ཟ་ཡག་གི་ལུགས་སྲོལ་འདྲ་ཡོད་པ་ཅེས་ཧ་གོ་གི་མེད། ཡིན་ནའི་ད་དེ་རིང་གཏམ་དཔེའི་ནང་ལོགས་ལ་ཡ་འདུག་སེ་བཀོད་ཡོད་ཙང་ང་ཚོས་འཕན་ཡུལ་ལ་ཡ་ཉ་ཤ་ཟ་ཡག་གི་ལུགས་སྲོལ་འདྲ་ཞིག་ཡོད་པ་འོ་ཆ་བཞག་ན་དག་རེད། ནོར་རྣམས་གང་སར་རྒྱུག་འགྲོ་བས། བྱིས་པ་ཞིག་གིས་མི་གཅིག་འགྲོ་དགོས་ཟེར་ཏེ་རྒྱན་བཞག་པས་ཨ་ཁུ་སྟོན་པ་འགྲོ་དགོས་པར་བྱུང་། གོང་ལ་ཡང་ང་ཚོས་ཨ་ཁུ་སྟོན་པ་དང་སྤུ་གུ་ཆུང་ཆུང་དེ་གས་ཉ་ཤ་བཙོས་བྱས་བསྡད་པ་ཧ་གོ་ཡོད་རེད། དེས་རྐྱེན་པས་བ་ཕྱུགས་དང་ཡང་མིན་ན་ནོར་ལ་ཡ་ཁ་ཡ་བྱེད་མཁན་མེད་ཙང་། འོ་སྤུ་གུ་གཅིག་གིས་འོ་བ་ཕྱུགས་ལྟ་ག་མི་གཅིག་འགྲོ་དགོས་ཁེལ་པ་ལབ་པ་རེད། ཡིན་ནའི་རང་མོས་བྱས་འགྲོ་མཁན་མེད་པའི་རྐྱེན་གྱིས་ཁོ་ཚོས་ཐབས་ཤེས་ཤིག་བཏང་ཤག་ཐབས་ཤེས་ག་རེ་བཏང་ཡོད་རེད་ཟེར་ན། རྒྱན་བཞག་པ་རེད་ཟེར། རྒྱན་བཞག་དུས་ཨ་ཁུ་སྟོན་པ་ཕམ་རྗེས་འོ་བ་ཕྱུགས་ལྟ་བར་འགྲོ་དགོས་པར་བྱུང་། ད་དེ་རིང་ཨ་ཁུ་འཕན་ཡུལ་སླེབས་རྗེས་འོ་ཁ་སྐོམ། གྲོད་ཁོག་ལྟོགས་པས་མ་ཚད་མདོ་རླུང་རྟ་ཡག་པོ་ཞིག་རག་ས་མེད་པ་འདྲ་འདུག་ཨང་། སྐབས་དེར་ཨ་ཁུས། ང་སོང་བའི་རྗེས་སྣོད་འདི་ཁ་མ་ཕྱེ། ཁ་ཕྱེ་ན་ཉ་རྣམས་བྲོས་འགྲོ་བས་ཁ་རོག་སྡོད་ཅིག་བཤད་དེ་སོང་། ད་ང་ཚོའི་ཨ་ཁུ་རྒྱན་ཕམ་རྗེས་བ་ཕྱུགས་འཚོ་ག་འགྲོ་རྩིས་བྱེད་ཀྱི་འདུག་ཨང་། མ་འགྲོ་གོང་ལ་ཡང་ཨ་ཁུས་ག་རེ་བཤད་པ་རེད་ཟེར་ན། ང་སོང་བའི་རྗེས་སྣོད་འདི་ཁ་མ་ཕྱེ། འོ་ཡ། ང་ཕྱིན་ཚར་སོང་ན་སྣོད་འདི་ཁ་མ་ཕྱེ་ཨ། སྣོད་ཟེར་ན་ང་ཚོས་འོ་ཆུ་བླུགས་ས། འོ་ཤ་བཙོ་ས། གང་ལྟར་འོ་ཅ་ལག་བླུགས་སའི་ཡོ་ཆས་འདྲ་ལ་ཡང་སྣོད་ཟེར་གྱི་རེད། ད་ལྟ་ཁོང་ཚོས་ཉ་བཙོ་གི་ཡོད་ཙང་སྣོད་འདི་ཉ་བཙོ་སའི་སྣོད་ཅིག་ལ་ཡང་གོ་བ་ལེན་དགོས་རེད། ཨ་ཁུས་མུ་མཐུད་ག་རེ་བཤད་པ་རེད་ཟེར་ན། ཁ་ཕྱེ་ན་ཉ་རྣམས་བྲོས་འགྲོ་གི་རེད། བྱས་ཙང་ཁྱེད་ཚོ་ཁ་རོག་སྡོད་ཨ། ཁྱེད་ཚོ་ཁ་ཁ་སྡོད་ཨ། སྐད་ཆ་རྫུན་མ་ཅིག་ལབ་འདུག་ཨ་ཁུས། རེད་དེ། བྱིས་པ་ཚོས་ཉ་ཤ་བཟས། སྣོད་དེ་ཁ་ཕྱེ་ནས་བཞག་འོ་ཡ། ད་ཕྲུ་གུ་ཆུང་ཆུང་དེ་གས་ཀྱིས་ཨ་ཁུའི་སྐད་ཆ་ཉན་ཡོད་རེད། ཁོང་ཚོས་ཉན་མི་འདུག་ཨ། ཁོང་ཚོས་ཨ་ཁུའི་སྐད་ཆ་མ་ཉན་བྱས་སྣོད་དེ་ཁ་ཕྱེ། མདོ་ཉ་ཤ་དེ་གས་ཟས་ཚར་བྱས་འདུག་ཨ། གཅིག་བྱས་ན་ཕྲུ་གུ་དེ་གས་འོ་ཉ་ཤ་ཟ་ཡག་ལ་ཡ་དངངས་སྐྲག་ཚ་དྲགས་པ་ཡིན་གྱི་རེད། གཅིག་བྱས་ན་ཕྲུ་ སྤུ་གུ་དེ་གས་ཀྱིས་ཨ་ཁུའི་སྐད་ཆ་འདི་རྫུན་མ་ཡིན་པ་ཧ་གོ་ཚར་བ་ཡིན་གྱི་རེད། རེད་དེ། ད་ལྟ་ཡང་སྙིང་ག་རེ་ཡིན་མིན་གསལ་པོ་ཞེ་དྲག་བཀོད་མི་འདུག་བྱས་ཙང་ང་ཚོས་མུ་མཐུད་མར་ལྟ་ཐུབ། ཨ་ཁུ་ཚུར་སླེབས་པ་དང་ཉ་ཤ་གང་དུ་ཡོད་ཅེས་དྲིས་པས། འོ་ཡ། ད་ཨ་ཁུ་བ་ཕྱུགས་དེད་ཚར་བྱས་ཚུར་ལོག་ཡོང་དུས། ཉ་མེད་པ་མཐོང་བ་འདྲ་འདུག་ཨ། བྱས་ཙང་ཉ་གང་དུ་ཡོད། ཉ་ག་པར་ཡོད་ཅེས་སྐད་ཆ་དྲིས་པ་རེད་ས། དེ་ནས་བྱིས་པ་གཅིག་གིས་ང་ཚོས་ཨ་ཁུའི་ཁ་མ་ཉན་པར་སྣོད་ཀྱི་ཁ་ཕྱེས་པས། ཉ་རྣམས་བྲོས་སོང་ཟེར་བས། ཨ་ཁུ་ནི་ཅི་ཡང་བཤད་རྒྱུ་མེད་པར་གྱུར་ཏོ། སྤུ་གུ་གཅིག་གིས་ལན་ག་འདྲས་བརྒྱབ་པ་རེད་ཟེར་ན། ང་ཚོས་ཨ་ཁུ་ཁྱེད་རང་གི་ཁ་མ་ཉན་བྱས་སྣོད་དེ་ཁ་ཕྱེས་པས་ནི། ཉ་ཚང་མ་ལོ་བྲོས་སོང་། ང་ཚོས་བཟས་མེད། ཅེས་ལབ་པ་རེད་ས། སྐད་ཆ་དེ་འདྲས་ཅིག་ལ་ཨ་ནི་ང་ཚོའི་ཨ་ཁུས་ལན་གང་གལ་ཅིག་བརྒྱབ་ཐུབ་ཡོད་མ་རེད། ད་ཡང་སྙིང་སྤུ་གུ་དེ་གས་ཉ་ཤ་ཟ་ཡ་ལ་ཡ་དངངས་སྐྲག་ཚ་དྲགས་ཀྱི་ཡོད་རེད། ཡང་མེད་ན་ང་ཚོའི་ཨ་ཁུ་ལ་ཡ་མགོ་སྐོར་གཏོང་གི་ཡོད་རེད། ད་ག་ལེ་གསལ་པོ་ཆགས་ཡོང་གི་ཡོད་རེད། དང་ཐོག་ཨ་ཁུ་སྟོན་པས་ཉ་ཤ་ཟ་ཡག་གི་ཆེད་དུ་སྤུ་གུ་དེ་གས་ལ་ཡ་མགོ་སྐོར་བཏང་རྗེས་སྣོད་དེ་ཁ་ཕྱེས་པ་ཡིན་ན་ཉ་བྲོས་འགྲོ་གི་རེད་ད་ལབ་པ་རེད། མཇུག་དེ། སྤུ་གུ་དེ་གས་ཀྱིས་ཉ་ཤ་བཟས་ཚར་དུས་ཨ་ཁུ་ལ་ཡ་ལབ་རྗེས། ང་ཚོས་སྣོད་དེ་ཁ་ཕྱེས་པས་ནི་ཉ་བྲོས་སོང་། ཉ་ང་ཚོས་བཟས་མེད། ཕར་མགོ་སྐོར་བཏང་བ་རེད། ད་ཐེངས་ཀྱི་ཨ་ཁུ་སྟོན་པའི་སྒྲུང་གི་ནང་དོན་རོབ་ཙམ་ཞིག་ཕུལ་ཟིན་པ་ཡིན། གཤམ་ལ་ང་ཚོས་གཏམ་དཔེའི་ནང་དོན་དེ་ཀློག་འདོན་སྦྱོང་བརྡར་བྱེད་ཀྱི་ཡིན། ཉིན་ཞིག་ཨ་ཁུ་སྟོན་པ་འཕན་ཡུལ་དུ་སླེབས་པ་དང་། ཕྱུགས་རྫི་བྱིས་པ་འགའ་དང་ཐུག་ཨ་ཁུ་ཁ་སྐོམ་པ་དང་གྲོད་པ་ལྟོགས་པས། བྱིས་པ་དེ་དག་དང་མཉམ་དུ་ཉ་བཟུང་སྟེ། ཉ་ཤ་བཙོས་ནས་བསྡད་དུས། ནོར་རྣམས་གང་སར་རྒྱུག་འགྲོ་བས། བྱིས་པ་ཞིག་གིས་མི་གཅིག་འགྲོ་དགོས་ཟེར་ཏེ་རྒྱན་བཞག་པས། ཨ་ཁུ་སྟོན་པ་འགྲོ་དགོས་པར་བྱུང་། སྐབས་དེར་ཨ་ཁུས། ང་སོང་བའི་རྗེས་སྣོད་འདི་ཁ་མ་ཕྱེ། ཁ་ཕྱེས་ན་ཉ་རྣམས་བྲོས་འགྲོ་བས། ཁ་རོག་སྡོད་ཅེས་བཤད་དེ་སོང་། རེད་དེ། བྱིས་པ་ཚོས་ཉ་ཤ་བཟས། སྣོད་དེ་ཁ་ཕྱེ་ནས་བཞག་ཨ་ཁུ་ཚུར་སླེབས་པ་དང་། ཉ་གང་དུ་ཡོད། ཅེས་དྲིས་པས། བྱིས་པ་གཅིག་གིས་ང་ཚོས་ཨ་ཁུའི་ཁ་མ་ཉན་པར་སྣོད་ཀྱི་ཁ་ཕྱེས་པས། ཉ་རྣམས་བྲོས་སོང་ཟེར་བས། ཨ་ཁུ་ནི་ཅི་ཡང་བཤད་རྒྱུ་མེད་པར་གྱུར་ཏོ། གཤམ་ལ་མགྱོགས་ཙམ་ཞིག་ཀློག་གི་ཡིན། ཉིན་ཞིག་ཨ་ཁུ་སྟོན་པ་འཕན་ཡུལ་དུ་སླེབས་པ་དང་། ཕྱུགས་རྫི་བྱིས་པ་འགའ་དང་ཐུག་ཨ་ཁུ་ཁ་སྐོམ་པ་དང་གྲོད་པ་ལྟོགས་པས། བྱིས་པ་དེ་དག་དང་མཉམ་དུ་ཉ་བཟུང་སྟེ། ཉ་ཤ་བཙོས་ནས་བསྡད་དུས། ནོར་རྣམས་གང་སར་རྒྱུག་འགྲོ་བས། བྱིས་པ་ཞིག་གིས་མི་གཅིག་འགྲོ་དགོས་ཟེར་ཏེ་རྒྱན་བཞག་པས། ཨ་ཁུ་སྟོན་པ་འགྲོ་དགོས་པར་བྱུང་། སྐབས་དེར་ཨ་ཁུས། ང་སོང་བའི་རྗེས་སྣོད་འདི་ཁ་མ་ཕྱེ། ཁ་ཕྱེས་ན་ཉ་རྣམས་བྲོས་འགྲོ་བས་ཁ་རོག་སྡོད་ཅེས་བཤད་དེ་སོང་། རེད་དེ། བྱིས་པ་ཚོས་ཉ་ཤ་བཟས། སྣོད་དེ་ཁ་ཕྱེ་ནས་བཞག་ཨ་ཁུ་ཚུར་སླེབས་པ་དང་ཉ་གང་དུ་ཡོད་ཅེས་དྲིས་པས། བྱིས་པ་གཅིག་གིས་ ང་ཚོས་ཨ་ཁུའི་ཁ་མ་ཉན་པར་སྣོད་ཀྱི་ཁ་ཕྱེ་བས། ཉ་རྣམས་བྲོས་སོང་ཟེར་བས། ཨ་ཁུ་ནི་ཅི་ཡང་བཤད་རྒྱུ་མེད་པར་གྱུར་ཏོ། ཆུང་ཆུང་བྱིས་པའི་དུས་ནས་བུ་ང་ཁྱེད་ཀྱི་རྣ་སྒྲོམ་གྱི་ནས་འཚར་ལོངས་བྱུང་། སྤྱང་གྲུང་འཛོམས་པའི་ཨ་ཁུ་སྡོམ་པའི་མི་ཚེ་གི་དོན་དུ་རྒྱབ་རྩ་ཆེ། ཚུལ་བཞིན་སྐྱོང་བའི་ཨ་ཅེ་ནང་སར་བཟང་མེད་ཀྱི་ཡོན་ཏན་བརྒྱད་དང་ལྡན། ལོ་ཟླ་ཆུ་བོའི་ཁྲོད་བཞིན་འཁོར་ནས་བུ་ང་ལ་འཚར་ལོངས་ལ་བྱུང་བའི་དུས། ཟང་ཟིང་དང་ཟང་ཟིང་གི་འཚོ་བའི་དཀྱིལ་ནས་སྒྲུང་གི་ཁ་དོག་ལ་འགྱུར་ཚར་ཤག་འགྱུར་ཚར་ཤག།